ཁྱེད་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ག་པར་ཡོད་འགྲོ། འདི་ས་ཆ་འདི་ཡང་ཏིས་སྦིར་ནང་ལོགས་ལ་ཕལ་ཆེར་མང་ཆེ་ཧ་གོ་གི་མ་རེད་རོ། འདི་ས་ཆ་འདི་མིང་ལ་མན་ཌ་ལ་ཆགས་འགྲོ་རེད་རོ། ཨ་ནི་འདི་ཕ་ངའི་ཁ་ཐུག་ཞིག་མཐོང་གི་འདུག་ཨ། འདི་ནང་ལོགས་ལ་working space འདྲ་བོ་རེད་ཤག་ལས་ཀ་བྱེད་ས་འདྲ་བོ་མི་འདུག་འདི་རུམ་བསྡད་ས་རེད་ཤག་རུམ་བསྡད་ས་རེད་ཤག་འདི་ཆ་ཚང་རུམ་བསྡད་ས་འདྲ་བོ་རེད་ཤག་དེ་ལ་གཅིག་འདུག་ཨ། འདི་ལས་རུམ་བསྡད་ས་འདུག་རོ། འདི། ཨ་ནི་འདི་བདག་པོ་ཞིག་འདུག་ཨ། བདག་པོ་འདི་ཁོ་རང་བོད་པའི་གི་མིང་ཐོག་ནས་བསོད་ནམས་རེད་རོ། ཁོ་རང་འདི་བུ་དིས་ད་ནང་ཆོས་ལ་དོ་སྣང་ཡོད་རྒྱུ་ཅིག་རེད་ཤག་རོ། མཉམ་དུ་ཁོ་ཡང་ད་ལྟ་འདི་ན་ཡོད་རེད་ད་རྣམ་པ་ཚོ། Amazon གི་Prime ནང་ལོགས་ལ་Four More Shots ལ་ལྟད་མོ་བྱེད་བ། འོ་འདི་ནང་ལོགས་ལ་ད་ལྟ་ཁོ་བུ་མོ་འདི་གི་ཨ་ནི་སྤུན་ཀྱག་བུ་རོལ་ལ་ཁོ་འཁྲབ་རྒྱུ་རེད་རོ། Four More Shots ལ་འོ་འདི་བདག་པོ་འདི་ཁོ་རང་རེད། ཨ་ནི་ཁོ་རང་ཡོ་ག་དང་ཆ་ཚང་ད་ཡོ་ག་ཅིག་གི་ཁོ་རང་ག་པར་སྦྱངས་ཡིན་ན་ཁོ་རང་ཡོ་ག་བསླབ་ཐུབ་ཡས་ཀྱི་ཅིག་ཁོ་རང་ལ་ནུས་པ་ཡོད་ལབ་ཀྱི་འདུག་ར། སོང་ཙང་ད་དེ་རིང་ང་ཚོ་དེ་ལ་ཡང་བི་ཌི་ཡོ་ཐུང་ཐུང་ཅིག་ཤོར་བྱས་རེད། ཨ་བུ་ཀ་མ་གི་ཅེ་ནལ་ལ་ཕལ་ཆེར་སླེབས་ཚར་ཡིན་གྱི་རེད་ར། འོ་འདི་རྣམ་པ་ཚོ་ལ་ངེད་ཀྱི་འདུག་back scene ག་འདྲ་ཡོད་མེད་ཅིག་ཡོད་ར། རྒྱབ་ལ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་ཨ་ནི་འོ་འདི་སྟོན་ཡས་ར། སོང་ཙང་ཨ་ནི་ནང་ལོགས་འདི་ལ་ཁོ་རི་མོ་དཔེ་སྙིང་རྗེ་མོ་ཞིག་བྲིས་ཡོད་རེད། ད་ལྟ་working space ནང་ལོགས་ཤིག་ད་འོ་འདི་ལ་ཁོ་རི་མོ་ཐེ་བོ་ཞིག་བྲིས་ཡོད་རེད། འོ་འདི་ངའི་རི་མོ་འདི་ངས་ཁྱོད་ལ་ཐོག་སུ་བསྟན་འོང་ར། འདི་དབང་ག་འདི་འདི་འདི་ཞིག་འདི། ཅིག་ལ་ཡོད། ལ་བེ་ལ་བེ་ཁ་བོ་ཞིག་ལ། ཨོ་ཁེ། འདི། འདི་ནང་ལོགས་ལ། འདི་རི་མོ་ཅིག་འདི་རི་མོ་བྲིས་མཁན་འདི་འདིར་ནེར་ཀ། མོ་ད་ལྟ་མུམ་བྷའི་ནས་སྔས་མ་ངའི་ཅིག་བློག་ནང་ཡོད་བྷའིག་དང་སླེབས་སོང་། འདི་དོན་དག་འདིར་ང་ཚོ་གི་འབྱུང་བ་བཞི་ལབ་ཡོད། འབྱུང་བ་བཞི་ས་ཆུ་མེ་རླུང་། འདི་འོ་འདི་གི་ཀོན་སེབ་འདྲ་བོ་ཅིག་རེད་རོ། སོ་སོ་ད་next time ང་བི་ཌི་ཡོ་བཟོ་ག་དེ་ལ་སླེབས་ཤིག་ན་འདི་གོ་དེ་ལ་སླེབས་ས་རེད་རོ། ཨ་ནི་འདི་འདྲ་འདྲ་བོ་རེད། དེ་ལ་ཁོ་རང་གི་ཅ་ལག་འདྲ་བོ་ཅིག་བཞག་འདུག་དེ་ལ་པྲོ་ཌག་འདྲ་བོ་བཞག་ཡིན་ས་རེད་རོ། དེ་སྙིང་རྗེ་མོ་དཔེ་འདུག་ད་མི་ནི་བར། མི་ནི་བར་རེད་ཤག་བསྡད་ས་དེ་འདྲ་འདྲ་བོ་ཆེ། དེ་ལ་ད་ལྟ་ཌྲིང་སི་ཡང་ཨ་རག་རིགས་མ་རེད། ད་ཡང་ཧེལ་ཐི་ཌྲིང་སི་བཙོང་ས་རེད་རོ། འདི་རྐུབ་བཀྱག་འདི་ཅོག་ཙེ་ཚང་མ་ཁོ་རང་རང་གིས་བཟོས་རྒྱུ་རེད། ད་དཔེ་སྙིང་རྗེ་མོ་བཟོས་ཏེ། དེ་དོ། སྐེད་པ་ལ་འདི་ཞིག་ཡག་པོ་ཡོད་རྒྱུ་ཅིག་རེད། དེ་དེར་ལས་ཀ་བྱེད་ས་མང་ཆེ་དེ་ང་ཚོ་work from home བྱེད་ས་རེད། ཅར་ཇར་བཙུགས་ས་ཚང་མ་ཡོད་རེད། ཨ་ནི་ཁོ་རང་ཚོ་ལ་Wi-Fi དང་ཚང་མ་ཡོད་རེད། འདི་ལྷོད་ལྷོད་བྱས་ནས་བསྡད་ས་རེད་ད། འདི་བ་རེད། ང་དེ་ལ་screen shot ཅིག་བྱས་ན་འགྲིག་ས་རེད་བ། འདི། ད་ཕལ་ཆེར་ད་ང་ཚོ་ཁོང་ཚོ་སླེབས་རོགས་ཨ་ནི་ང་ཚོ་discuss བྱས་ཡང་ག་བ་ལ་ཤོར་ཆེ་བོ་མི་འདུག་དེ་ལ་ཆེ་བོ་འདུག་ཡང་མིན་ན་ནང་ལོགས་ཆེ་བོ་འདུག་འདི་ང་ཚོ་བཏང་ཡ་རོགས་ལ་སོ་ཨ་ནི། ཚང་མ་མུ་མཐུད་གཟིགས་རོགས་བྱེད། དེ་ལ་ཁྱི་སྙིང་རྗེ་མོ་གཉིས་འདུག་ད། མོ་གི་ཅིག་མིང་ལ་ཤེ་རུ། ཤེ་རུ། སྐད་ལ་ག་རེ་བཏགས་ཤག་ཤེ་རུ། ཨ་ནི། ཁོ་རང་ཕོ་རེད། ཁོ་མིང་ལ་མོ་ཧྥུ། མོ་ཧྥུ། ཤེ་རུ། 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 སྙིང་རྗེ་རེད་ད། སྐད་ལ་སྙིང་རྗེ་མོ་ཞིག་བཏགས་ཤག་ཨ་ནི་སྐྲ་ཚང་མ་ཟིང་ཤག་ཁྱོད་ག་པར་འགྲོ་ཡིན་ཁྱོད་ཨ། ཤེ་རུ། འདི་མོ་ཧྥུ་རེད་མོ་ཧྥུ། མོ་ཧྥུ། ཤ། དེ་ཤ། ཤེ་རུ་ཤ། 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 འདི་ཤ། ཤེ་རུ། ཨོ་ཁེ། ད་ང་ཚོ་ཏིས་བྱས་ནས་ཤོད་འགོ་ཚུགས་རེད། ཡ་བུ། ཏིས་བྱས་འགོ་ཚུགས་རོ། ཡ། ཡིན་ད་ཡིན་ད། ཡང་ཚུགས་ཡ། ཡག་ཐར་དོ། རེད་དོ། ང་ཚོ་རུམ་དེ་འདྲའི་རོ་མ་འདྲ་སི་ཊའིལ་རོ་རེད་ཤག་ར། སང་ཆེ་ད། འདུག་འདི་ང་ཚོ་འགོ་ཚུགས་རེད། ད་ལྟ་ཏིས་བྱས་ནས། འདི་བུ་མོ་མཛེས་མ་འདི་སུ་རེད། ཧེ་ལོ། བུ་མོ་མཛེས་མ་འདི། Pack up, pack up. ས་ཟེ། ག་རེ་བྱུང་། ག་རེ་བྱུང་འདི་ཅོ། ཚ་བོ་པས། ག་རེ་བྱུང་། ཡག་པོ་བྱུང་སོང་ཡག་པོ། ད་ཁྱེད་ཚོ་འདི་བི་ཌི་ཡོ་འདི་རྗེས་ནས་སླེབས་རེད། ཁོང་ཚོ་གི་བི་ཌི་ཡོ་འདི་ཕལ་ཆེར་སླེབས་ཚར་རེད། འོ་དེ་ནང་ལ་མེན་གི་ཅིག་ད་ལྟ་རོལ་ཅིག་འདུག་འོ་དེ་དེ། འདི་འདྲ་བི་བི་གི་ཝའིན་ནང་ལ་ཡོད་ཁོ་ཡོད་འོ་འདི་འདྲ་ཅིག་ཧི་རོ་ནི་རོལ་སྤྲད་ཅིག་ང་ཚོ་གི་ཧི་རོ་ཨིན། ཨོ་ཁེ། འདི་ད་ལྟ་ང་ཚོ་འཁྲབ་ས་འདི་ད་ལྟ་མན་ཌེ་ལ་སེན་ཅུ་རི་ཁོ་རང་ཚོ་འདི་ བསྡད་ས་དེ་ར་ཁོང་ཚོས་ང་ཚོ་ཆོག་མཆན་སྤྲད་སོང་ཨ། འཁྲབ་བཅུག་ཡ་ག་ཅི་ཡ། ལགས་སོ། ཨ་ནི། ལྟད་མོ་ལྟ་མཁན་རང་ཚོ་སྐྲ་སྲན་མ་ཐུབ་མ་ཞིག་ཧི་རོ་ནི་རོལ་བྲིས་འདུག་ད། འོན་ཏེ་ལས། ང་ཚོ་རོགས་པ་ནས་སྐྲ་རིང་ཤོས་ཁོ་རང་སྐྱོ་ར་བུ་མོ་ཆགས་ཡ་ཆོག་འབྲེལ་བ་ཁོ་རང་འདི་འབྲེལ་བ་ཁོ་རང་འདི་ལས་ཀྱང་འདི་དང་འབྲེལ་བ་ཁོ་རང་འདི་འདི་སྐྲ་ཡོད་ད་འདི་འདི་འབྲེལ་བ་ཁོ་རང་འདི་ད་ཟེར་ར། ངས་ལབ་སོང་སོང་ཨ་ག་རེ་འདི་དང་ཡ་ལ་སོང་སོང་། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ཁ་སང་ང་ཚོ་ད་ལྟ་ཤུཊ་ལྟད་མོ་འཁྲབ་པའི་འདི་ཕྱེད་ཀ་མ་ཚར་མ་སོང་ཨ། ད་དེ་རིང་ང་ཚོ་སྒོ་ནས་མར་འགྲོ་ཡ་རེད་རོ། སོང་ཙང་ཞོགས་ཀས་འདུག་ཀོ་ཧྥི་འཐུང་ཡ་དེ་ཡང་ད་ལྟ་ངའི་ག་ཅིག་ད་ལྟ་པྲོ་སེ་སི་དེ་ད་ལྟ་ངའི་གི་གཟུགས་པོ་ག་ཅིག་ལྗིད་ཁོག་དེ་མར་བཅག་ཡ་ཡིན་དུས་སྐབས་སུ་ལ་ཡང་ཀོ་ཧྥི་གི་རོགས་པ་དགའ་རོགས་བྱེད་ཀྱི་འདུག་ར། ཁ་སང་ངས་ཡང་ཡང་མ་མང་པོ་ལྟ་ཡིན་རོ། ཀོ་ཧྥི་འདི་དུས་ཚོད་ཡག་ཤོས་ག་དུས་རེད་འདུག་ལབ་ན། ཆུ་ཚོད་9་དང་ཕྱེད་ཀ་ནས་ཨ་ནི་ཆུ་ཚོད་12་བར་དུ་རེད་འདུག་རོ། ཨ་ནི་དགོང་དག་འགྲོ་ཆ་བཞག་ན་དཔེར་ན་ང་ཇིམ་འགྲོ་གི་ཡོད་ན་ཇིམ་མ་འགྲོ་སྔོན་ནས་ཆུ་ཚོད་ཕྱེད་ཀ་སྔོན་ནས་ཡང་ཀོ་ཧྥི་བཏུང་བ་ཡིན་ན་ཡང་ཏིས་ཅིག་གི་ཕན་ཐོགས་ཀྱི་འདུག་རོ། འོ་འདི་བྱས་ཨ་ནི་དགོང་དག་ཉལ་ཚར་བའི་རྗེས་ལ་ཡང་ཀོ་ཧྥི་ཞེ་དྲག་བཏུང་ཡ་མི་འདུག་ར། ཡང་གཉིད་མ་ཤོར་ཡ་བྱས་ཅིག་ཡོད་རོ། འོ་འདི་ཚོ་ཡང་ཉེན་ཁ་ཚ་བོ་འདུག་ར། སོང་ཙང་ཨ་ནི་མང་ཆེ་ང་ལ་དྲི་བ་བསྐུར་འདུག་ར། ད་ལོ་ཁྱོད་ཚོང་རྒྱག་ག་འགྲོ་ཡ་ཡིན་པས་ལབ་ནི་ར། ཨ་ནི་ད་ལོ་ང་ཚོང་རྒྱག་ག་འགྲོ་ཡ་མེད། ག་ཅི་ལབ་ན་ཨ་ནི་ང་དེ་ནང་རང་ལ་ཨ་ནི་སོ་སོ་སྒེར་གྱི་ཅིག་གི་དཀའ་ངལ་འདྲ་བོ་བྱས་ནས་ཨ་ནི་ད་ལོ་ཚོང་རྒྱག་ག་འགྲོ་ཐུབ་ས་མ་རེད་ར། སོང་ཙང་ད་ག་རང་བསྡད་ཡིན་ར། འདུག་སེ་བསྡད་རེད། ཨ་ནི་ཚོང་རྒྱག་ག་ད་ལོ་རིང་ག་འགྲོ་ཐུབ་སོང་། ད་ལོ་གཉིས་ཚོང་རྒྱག་ག་འགྲོ་ཐུབ་ཡོད་མ་རེད་ད། ཏིས་ཁག་པོ་འདྲ་བོ་ད་ཆགས་ཀྱི་འདུག་ཡིན་ནའི་ལས་ད་ཏིས་བྱས་མི་འདུག་ར། སོ་སོ་སྒེར་ལ་དཀའ་ངལ་ཅིག་འཕྲད་དུས་སྐབས་སུ་ལ་ཡང་ཚོང་རྒྱག་ག་འགྲོ་བ་ཡིན་ན་ཡང་དཀའ་ངལ་འདི་ལས་ཆེ་རུ་ཆགས་སྲིད་པ་རེད་འདུག་ར། སོང་ཙང་ངས་ད་ལོ་རིང་ག་ཚོང་རྒྱག་ག་འགྲོ་ཡ་མེད་ར། ཡང་ཁ་སང་མང་ཆེ་ང་ལ་སྐད་ཆ་དྲིས་སོང་། ཁྱོད་ད་ལོ་ཚོང་རྒྱག་ག་འགྲོ་ཡ་མེད་ལ་ད་ལོ་འགྲོ་ཡ་མེད་ར། ཨོ་ཁེ། ཨ་ནི་ང་ཚོ་ཏིས་དེ་ལ་བསྡད་རེ་ཞབས་ཅིག་ཨ་ནི་འདི་གི་རྗེས་ལ་ཨ་ནི་ང་ཚོ་ཁ་ཐུག་ཝ་ལ་ཐུག་རོ། ཨ་ནི་ཝ་ལ་དེ་རིང་བར་དུ་ཁ་སང་ང་ཚོ་ཕྱེད་ཀ་བར་དུ་ཚར་སོང་ཨ། དེ་རིང་ཕལ་ཆེར་ཚང་མ་ཚར་གི་རོ། རྣམ་པ་ཚོ་འདི་ལྟད་མོ་འདི་ལྟ་མེད་པ་ཡིན་ན་ཨ་ནི་འོ་དེ་ལ་གཟིགས་རོགས་བྱེད་རོ། ཏིས་ཁག་པོ་འདུག་ག་ཅི་ལ་ནམ་རྒྱུན་ངེད་ཀྱི་ལྟད་མོ་འཁྲབ་དུས་སྐབས་སུ་ལ་མང་ཆེ་ད་ལྟ་བར་དུ་འཁྲབ་ཀྱི་ཨ་བུ་ཀརྨ་གི་ད་ལྟ་ཅེ་ནལ་ལ་འཁྲབ་ཀྱི་མང་ཆེ་ལ་སྐད་ཆ་བཤད་འདི་གམ་ཞུ་མར་ད་ལན་འདི་ལ་སྐད་ཆ་བཤད་ཏིས་མང་པོ་ཡོད་དུས་སྐབས་སུ་ལ་ཡང་ཏིས་ག་ལ་འོར་ད། སྐད་ཆ་ང་ཚོ་སི་ཀི་རིབ་ཊི་ཞིབ་ཞིབ་བྲིས་ཡོད་མ་རེད། ཁ་ཐུག་ཁ་ཐུག་སྐད་ཆ་བཤད་དུས་སྐབས་སུ་ལ་སྐད་ཆ་འགྲིག་མ་འགྲིག་ཌའི་ལོག་འདི་ཏག་ཏག་བསྡད་མ་བསྡད་ཅིག་ཡོང་གི་འདུག་འདི་སོང་ཙང་ཏིས་མང་བ་འགོར་གྱི་འདུག་ར་ནམ་རྒྱུན་ལས། འོ་འདི་རེད། ལགས་སོ། ཨ་ནི་ཚང་མ་ལོ་ལ། ཨོ་དེ་རིང་དི་ཝ་ལི་རེད། ཨ་ནི་ངེད་ཀྱི་རྒྱ་གར་གྱི་རོགས་པ་དང་ད་ག་ནང་བཞིན་གྱི་ཚང་མ་ལོ་ལ་ཧེ་པི་དི་ཝ་ལི། ཨ་ནི་ཤོག་སྦག་པ་ཊ་ཀ་ཉུང་སུ་སྤར་རོགས་བྱེད་ལབ་ནས་ཞུ་ཡ་ཡིན། དི་ཝ་ལི་འདི་ཨ་ནི་ clean and green ལབ་ཞིག་འདུག་ཨ། འོ་འདི་བྱེད་རོགས་གནང་ལབ་ཡིན་རོ། ལགས་སོ། བཀྲ་ཤིས་བདེ་ལེགས། ངེད་ཀྱི་རྒྱབ་ལ་ད་ལྟ་སྒྲོལ་མ་ག་ཅིག་ཅིག་འདུག་འོ་འདི་རྒྱ་གར་བུ་མོ་ཅིག་རོ། འོ་འདི་བྲིས་ཀྱི་ཡོད་རེད་ད། སྒྲོལ་མ་ག་ཅིག་ད་ལྟ་འདི་འདུག་ཐང་ག་སྐུ་འདྲ་བོ་ཅིག་རི་མོ། འོ་འདི་རྒྱ་གར་བུ་མོ་ཅིག་བྲིས་ཀྱི་ཡོད། སྙིང་རྗེ་མོ་བྲིས་ཡོད་རེད་ད། འདི་ཡང་དེ་འདྲ་རེད་ཤག་ཐག་རིང་པོ་ནས་ལྟ་ཡ་ཅིག་ཡོད་རི་མོ། འོ་འདི་རེད་ཤག་འགྲམ་ནས་ལྟ་ན་ཡང་གང་བྱུང་མང་བྱུང་བྲིས་ཀྱི་འགྲོ་ཤག་མོ་ཌརན་ཨར་ཊི་ལབ་ཀྱི་རེད། འོ་འདི་འདྲ་ཊའིབ་འདྲ་བོ་ཅིག་ཡིན་ས་རེད་ར། ཨོ་ཁེ། ཨ་ནི་ད་ལྟ་ཁོང་ཚོ་མ་སླེབས་བར་དུ་ང་དེ་ཏིས་ཅིག་ལས་ཀ་ཡོད། ཨེ་ཌིཊ་ད་ལྟ་ལྷག་མ་ཅིག་ཡོད་ར། འོ་འདི་ཨེ་ཌིཊ་བྱེད་དེ་འོ་བསམ་ས། དུས་ཚོད་འཕྲོ་བརླག་ཁ་ཅན་བཏང་བ་ར། ང་དེ་ཚོ་བར་རུ་ལ་ཨེ་ཌིཊ་བྱེད། ཁོ་ཚོ་སླེབས་རོགས་ཡང་དུས་ཡང་ང་ཚོ་འགོ་ཚུགས་ཡོད་ད་ལྟད་མོ། ཨོ་ཁེ། ད་ང་ཚོ་དེ་རིང་གི་ང་ཚོ་དེ་འཁྲབ་ཡ་ཡོད་མཁན་ཚང་མ་འཁྲབ་ཚར་ཡིན། ཡག་པོ་བྱུང་སོང་། རྣམ་པ་ཚོ་བི་ཌི་ཡོ་འདི་ལྟ་ཡ་ཡིན་ན་ངས་བར་ཌི་སི་ཀི་རིབ་ཤན་ནང་ལ་བཞག་བཞག་རོགས། ཨ་ནི་ང་ཚོ་གི་ག་གམ་ཞིག་གི་དཀའ་ལས་རྒྱག་ཡོད་མེད་རོ། འདི་ད་ང་ཚོ་དེ་ད་ལྟ་མན་ཌ་ལ་སེན་ཆུ་རི་ལ་ད་ལྟ་རེད། ལས་ཀ་བྱེད་བསྡད་ཤག་དེ་ཚོ་ས་ཆ་དེ་ག་འདྲ་འདུག་ཡག་པོ་འདུག་ས་ཆ་པིས་ཕུལ། འདུག་ཁ་ལག་འདུག་ཚང་མ་འདི་རེད། ཀེ་ཧྥེ་འདི་དཔེ་སྙིང་རྗེ་མོ་འདུག་ཡ། འདི་མ་བིའུ་ལྟ་ཡི་དེ་ལས་ཀ་བྱེད། ལས་ཀ་བྱེད་སོབ་སོབ་བྱེད་སོབ་སོབ་བཏང་ཐོག་འགྲོ་ས། སོ་སོ་ཚེ་བིའུ་དེ་ལྷོད་ལྷོད་དེ་འདི་ངས་འཕྲོ་ལས་ཀ་ཐོག་ཡིན་ན་དེ་བ་རེད། བེ་སི་ཊི་བེ་སི་ཊི། རོ། མན་ཌ་ལ་སེན་ཆུ་རི་འདུག་ དེ་ལ་ཡང་ཏིས་ལྷོད་ལྷོད་འགྲོ་ཞིག་ད། ཁོ་ར་དེ་ལས་ཀ་བྱེད་འདི་ཤག་ཨ་ནི་ཨ་བུ་ལགས་ཤིག་ལ་ཡ་བས་ས་ཆ་ག་འདྲ་འདུག་འགྲིག་དོ། ས་ཆ་དཔེ་ཡག་པོ། ས་ཆ་དཔེ་ཡག་རྗེས་མ་དེ་ལ་པར་ཊི་འགྲོ་འདུག་སོ་སོའི་རོགས་པ་དེ་འདྲ་ཁྲིད་བཏང་ན་ཚ་པོ་དཔེ་འགྲོ་ས་ཞིག་འགྲོ་ས་ལ། པ་བེ་སི་དཔེ་ཡག་པོ། ང་ཚེ་རིང་། དཔེ་ཡག་པོ་དཔེ་ཡག་པོ། ས་ཆ་ཡག་པོ་འདུག་ས་ཆ་ད་དཔེ་ཡག་པོ་རེད། ཡོ་ག་ཡོ་ག་རྩེ་མཁན་ཡོད་ན་འདི་ལ་ལེན་འགྲིག་ཤག་བིར་གྱི་ཡོད་ཅོག་འདི་ལ་བདེ་བ་ཡོད་ན་བདེ་བ་ལེན་ན་ཁ་ལག་དཔེ་ཞིམ་པོ་ཡོད་རེད། ཨིན་ཝའི་རོན་མེན་ཊི་དཔེ་ཡག་པོ་རེད། དགོང་དག་དེ་ན་ནས་བོན་ཕ་ཡར་དང་རུམ་དང་ཚང་མ་ཨེ་ཝེ་ལེ་བལ་ཡོད་རེད། ཨོ་ཁེ། ཨོ་ཁེ་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ལགས་དེ་ལ་ངའི་གནམ་ལ་ས་ཆ་འདི་ལོ་ཀེ་ཤན་ག་འདྲ་ཡོད་མེད་ངའི་ཌོ་རོན་གྱི་ཁྱུག་ཅིག་བསྟན་དགོས་རོ། བརྙན་ཐུང་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་སྐྱབས་མགོན་ཡེ་ཤུ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་དོན་ལ་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ད་ཁྱེད་ཚོ་དེ་འདི་གམ་སོ་ལྟ་རོགས། ད་ང་ཚོ་དེ་ལས་ཀ་བྱེད་ནས་ཡོད་ད། ད་དེ་ནི་མར་བླུག་ཨེ་ཌིཊ་བྱེད་ཚང་མ་སྟོན་དགོས་རོགས། ཨོ་ཁེ།